ཡང་རྣམ་པ་ལྷན་རྒྱས་ཁམས་བཟང་། འདི་ནི་4200་ཚང་གི་ཁ་བརྡའི་ལེ་ཚན་ཡིན། དེ་རིང་ཡིན་ན་ཞོགས་པ་སྔོན་པོ་ཚང་གི་ཚོགས་མི་རྣམས་འུ་ཆོས་ཁ་བརྡ་ཟེར་རྒྱུ་ཡིན། ཐོག་མར་ཡིན་ན་ཁྱེད་ཅག་གི་ད་ཐེངས་གི་རྒྱལ་སྤྱིའི་འདི་མོ་གི་གར་སྟེགས་ཆེན་པོ་ཟིག་གི་སྟེང་ནས་གྲུབ་འབྲས་གཡུར་དུ་ཟ་བ་ཟིག་བླངས་ཏེ་ཁྱེད་རང་ཕྱིར་ཕ་ཡུལ་རྩྭ་ཐང་སླེབས་ནོ་སྙིང་ཐག་པ་ནས་རྟེན་འབྲེལ་ཞུ། བཀའ་དྲིན་ཆེ། བཀའ་དྲིན། འདི་ཉིན་རང་གཉིས་ཀ་ཐོག་དང་པོ་ལྷ་ས་ནས་མཇལ་ཟིག་རེད། དེ་ན་གཉིས་ཁ་བརྡ་མང་པོ་ཡེད་མྱོང་། ད་ག་རང་གི་ཡིན་ན་ཅིག་དེ་དུས་ཡང་ཁྱོད་ཕྲུ་གུ་ཅིག་བོད་ཁུལ་གི་གཞས་མ་གཏམ་ཡིན་ན་ཆོག་གི། ཁྱོད་ཆི་ཟིག་གི་གང་ཟིག་གི་ཐད་ནས་འགོར་སོང་མིན་དེ་མོ་གཉིས་བཅར་འདྲི་མང་ཟིག་ཁ་བརྡ་མང་ཟིག་ཡོད། དེ་ཡིན་ན་ཐོག་དང་པོ་ཡིན་གྱི་ན་ང་ཆོ་ཡང་ལས་དབང་ཟིག་གི་དབང་གི་ང་ཆོ་གཞས་མ་གཏམ་འདི་བདམས་ནི་ཟིག་ཡང་མ་རེད། གླུ་དབྱངས་འདི་བདམས་ནི་ཅིག་གཞས་མ་གཏམ་འདི་ང་ཆོ་ས་ར་ཅིག་བདམས་ཡོང་ནི་དེ་མོ་ཟིག་རེད། ད་གི་ང་ཆོ་གནའ་ནས་ད་བར་ཡང་ཅིག་རང་གི་ནུས་པ་ཆུ་ཚོད་གི་ཡང་ཅིག་ང་ཆ་བའི་ཆུང་ར་ཆ་ག་ཅིག་ད་སྐྱེ་བསྲིང་ཟིག་གི་ཁ་མ་ཡང་ན་ཅིག་དེ་མོ་གི་ཆེན་ཞིག་ཟིག་ཨེ་ཐེ་བ་བསམ་མེད་དེ་གི་ད་ཁ་འདི་ཡོང་ནི་དེ་གི་ད་ཐེངས་ཡིན་ན་ཡང་དེའི་གར་སྟེགས་དང་གྲུབ་འབྲས་ད་གཡུར་དུ་ཟ་བ་ཟིག་ཟེར་ན་དཀའ་མོ་རེད། ད་ང་ཚོ་ཡང་ཅིག་ མྱོང་ལ་མྱོང་ཙམ་ མྱོང་ལ་མྱོང་ཙམ་གི་ཡང་ཙི་གེ་ཟིག་དེ་མོ་གི་གྲུབ་འབྲས་ཙི་གེ་ཟིག་ཐོན་ནོ་གི། རེད། བཀའ་དྲིན་ཆེ། དེ་གི་ད་དགེ་རྒན་རྣམ་པ་གཅིག་གཉིས་ཀ་ཡིན་ན་ཡང་འདི་ད་ཐེངས་གི་འགྲན་བསྡུར་འདི་བཞུགས་ད་ཁྱེད་རང་ཡང་མྱོང་ཚོར་ཆི་ཟིག་ད་སྔར་གྱི་འདྲ་ཟིག་བལྟས་ཡོང་གིན་ན་ང་ཆ་ག་བོད་ཀྱི་གཞས་མ་གཏམ་ལེན་ནི་ཆ་ག་ཙི་གེ་ཟིག་ཁིར་གི་ཁིར་གི་ཅིག་ཁྱེད་ཀྱི་སེམས་ཙི་གེ་ཆུང་ཙི་གེ་ཟིག་རང་རློམ་འདྲ་གོ་མེད་ཀ། ཙི་གེ་ཟིག་དེ་ཅང་གུར་གོ་གི་སྤོབས་པ་འདྲ་གོ་ཙི་གེ་ཟིག་མེད་གི། ཅིག་ང་བ་དེ་ཐོག་ཟིག་བ་འཇོན་ན་ངར་བ་དེ་མི་མང་ང་བཟོ་གི། དེ་ནང་ནས་བ་གི་མ་རེད། ངས་ད་བག་ལ་ལེན་ན་ད་བ་གི་མ་རེད། ཆ་གི་ཅར་མ་ཡི་ཀྱ་དེ་མི་ཟིག་ཁིར་ཆ་གི་སེམས་ན་དེ་མི་ཟིག་བསམ་དེ་གོ་འདི་འདྲ་དེ་མི་གི་ནང་སེམས་འདྲ་ཟིག་ཡོད་གི་རེད། དེ་མི་ཟེར་ན་ངས་ཅི་ངས་བལྟས་ན་དེ་མི་ཟིག་མ་རེད་བསམ་གི། རྒྱུ་མཚན་ཆི་ཡ་ཟེར་ན་ང་ཆ་གི་བོད་གི་གླུ་དབྱངས་གཞས་གི་གཏིང་ཟབ་པ་གི་རིག་གནས་ཧ་ལས་པ་གི་ཆེ་པོ་ཡོད་གི། དེའི་ནང་གི་ཆ་ག་རང་བདག་གི་སྦྱང་ཡས་དེ་ཡོང་བ་ད་འདི་གི་དེ་འདི་གི་དེང་རབས་གི་གླུ་གཞས་ཆ་ག་བཟང་འདི་ལས་ད་འདི་གི་ས་གང་འགྱོ་ན་འཛམ་བུ་གླིང་གང་འགྱོ་ན་ངས་བལྟས་ན་ང་ཆ་ག་གཞན་པའི་ངན་པའི་ཁྱབ་མེད་དེ་མི་ཟིག་རེད། ཨོ་ཉི་དང་གི་བཤད་པ་ན་ལྟར་ཡིན། བཀའ་དྲིན་ཆེ། དེ་ད་ཁྱེད་ཀྱིས་ད་ཐེངས་ད་ངེད་ཆ་ཕ་ཡུལ་མདོ་ཁམས་མགོ་ལོག་འདི་ཡོང་དུ་ཁྱེད་རང་འཁྲབ་སྟོན་ཡག་གི་རེད། དེ་གི་དེའི་ཕྱོགས་གི་མྱོང་ཚོར་ཟིག་ཤོད། ཐོག་དང་པོ་ཡིན་གྱི་ན། ང་ཆོ་མགོ་ལོག་ཟེར་ཤེས་ཀྱི་དོ་དག་གཙོ་བོ་འདྲ་འདྲ་གོ། གླུ་བ་ཤེར་བསྟན་གི་འདི་ཡིན་གྱི་རེད་གོ། གནམ་མགོ་ལོག་གནམ་གྱི་རྩྭ་ཐང་འཇམ་པོ་དེ་ཨ། དེ་དག་ན་ཟིག་ག་གླུ་བ་ཤེར་བསྟན་དུ་མགོ་ལོག་ཟིག་མགོ་ལོག་ཏུ་ཆི་མོ་ཟིག་ན་བསམ་ར་ཟ་ཟིག་ག་ང་ཆོ་ཡོང་མྱོང་དེ་རེད། དེ་གི་ད་ཐེངས་ཡང་དེ་གི་ཅིག་ལས་དབང་ཟིག་གི་དབང་གི་ཡང་འདི་མ་སྒྱུ་རྩལ་གི་ལམ་ཁ་གི་དེ་མོ་ཟིག་གི་ཡང་འདི་མོ་ཟིག་གི་སྟེང་ང་ཆོ་ཡོང་ནོ་གཅིག་གི་ཧ་ལས་པ་གི་སེམས་པ་གཅིག་གི་སྐྱིད་གི། ད་རུང་ང་ཆ་ག་ཡོང་བ་བསམ་གྱི་གི་དེ་མི་འདི་ཡོད་གི། དེ་གི་ཡ་མཚན་གི་དེ་རིང་སང་ཉིན་ལོ་ཉུང་ཆ་ག་གཅིག་གི་སྒྱུ་རྩལ་གི་ཐད་ནས་ར་ཆོག་གི། རྐང་རྩེད་སྤོ་ལོ་གང་དང་གང་ཟིག་གི་ཐད་ནས་ན་གཅིག་གི་ཡ་ར་འདི་ཤུགས་འདྲ་ཟིག་ཡ་ར་ཡོང་གོ། སྤོབས་པ་ཡོད། སྤོབས་པ་ཡོད་གོ་ཡོད་གོ་ཡོད་ད་ཡོད་གོ་ད་ཡོད་ད་དགོ་དགོ་གི། དེ་གི་དེ་ཚོ་ཤུགས་གི་ཡ་མཚན་གི་གཅིག་འདི་ཟིག་རེད། དེ་མོ་ང་ཆ་ག་མཐོ་སྒང་ས་གི་མྱི་ན་ར་ཆོག་གི། ཡང་ན་གཅིག་ང་ཆ་ག་གཅིག་རྒྱག་སྟངས་ཟིག་ད་རྒྱག་སྟངས་ས་ཡ་གཅིག་དེ་མོ་མང་གི། ད་དེ་གི་དེ་ཆ་ག་གཅིག་རྒྱང་བ་ཡིན་གྱི་མ་གཏོགས་པའི་རང་རང་གི་གཅིག་ངས་ཆི་ཟེར་དགོ་གི་བསམ་གྱི་གི་དེ་མོ་མིང་འདི་འདྲ་མེད་གི། ད་ཐེངས་ཟིག་གན་གྱི་ན་གཅིག་ཙི་གེ་ཟིག་ཡོད་གོ་གི། དེ་ཚོ་ཧ་ལས་པ་གི་གཅིག་སྟོབས་ཅན་ཟིག་རེད། རེད། བཀའ་དྲིན་ཆེ། དེ་གི་ད་ད་ཐེངས་ཡིན་ན་འབྲོག་པ་འབྲོག་པ་ཟིག་འདི་ད་ས་ཁ་ས་ཡར་བཀྱག་ཐལ་རེད། འབྲོག་པ་འབྲོག་པ་ཟེར་ཁོ་ནི་འདི་གླུ་དང་གསར་རྩོམ་ཡེ་ཁོ་ནི་ཁ་བར་གི་ཡང་དེ་གསར་རྩོམ་གི་ཚོར་བ། གསར་རྩོམ་གི་ཚོར་བ་ཆི་མོ་ཟིག་འབྲོག་པ་འབྲོག་པ་ད་ངོ་མ་བཤད་དེ་ཡོང་ནག་ཞིག་གི་སྐར་མ་15་ཟིག་གི་ནང་ཚགས་བཞག་དེ་མི་གླུ་ཟིག་ད་ངེད་ཅག་གི་དེའི་ཆ་སྒྲིག་ཟིན་ཚགས་བཞག་གི། ད་གླུ་ཁུར་ཟིག་གི་ཁ་མོ་གང་ཁུར་ཟིན་ཚགས་བཞག་ཟེར་གྱི་ངེད་ཅག་གི་རོགས་པ་འདྲ་ཟོག་གི། དེ་གི་དེ་སར་གྱི་ཅིག་ཚང་མ་ཡག་བཞག་ད་ཡིན་ན། དེ་གི་ཡག་བཞག་དེ་དེའི་ཐོག་དེ་གི་སྐར་མ་15་འདྲ་ཟིག་མྱི་ཟིག་ག་སྐར་མ་15་འདྲ་ཟིག་མི་མར་གོ། ད་དེ་གི་ཚགས་བཞག་ད་དེ་གི་དེ་སོ་ཅང་ཀྱག་ཆག་དེ་མི་བཟོ་ཡིན་མ་མྱོང་གོ། ད་དེ་གི་ད་གླུ་ཟེར་གོ་ཀྱི་གོ་མི་གོ་གི། ད་དེ་མི་ཟེར་རེ་ཆི་མི་ཟིག་ཀྱག་ཀྱིན་དེ་ལ་ལག་ཞིག་རོལ་ཞིག་བེད་འགྲོ་ག་ཅང་མི་ཀྱག་ཡ་གི། ལ་ལ་རོལ་ཞིག་མ་ཡེ་དེ་རང་བདག་གི་ཚོར་བ་བརྟེན་ནས་འཇུ་ད་འདི་གི་བྲིས་བཞག་ན་ད་གཙོ་བོ་ན་འུ་དེ་ཅི་གར་ག་ནི་འདྲ་ཟེར། རེད། དགེ་རྒན་རྣམ་པ་བཀའ་དྲིན་ཆེ། མཇུག་མཐར་ཡིན་ན་དེ་གི་ད་ངས་འདི་4200་གི་མཚོན་དོན་འདྲ་ཟེར་ན་ངེད་ཅག་མགོ་ལོག་གི་སྤྱིའི་མཐོ་ཚད་ཡིན་ན་4200་ཡིན་ནི་རེད། ད་ཕ་ཡུལ་གི་རི་ཆུ་ནགས་གསུམ་སོ་ཡང་ཅིག་ཡར་ཀ་མར་ཀ་སོ་རྒྱག་རྒྱུ་ཅིག་ཁྱབ་བསྒྲགས་གི་དམིགས་ཡུལ་འདྲ་བོ་དེ་མོ་ཟིན། དེ་གི་ད་4200་བཀྲ་ཤིས་པའི་སྨོན་ཚིག་ཟིག་རྒྱག་རོགས་ཞུ། ངས་བསམ་ན་འདི་4200་གི་སྤྱིར་བཏང་གི་ཐོག་ཞིག་གི་མང་ཅན་ཟིག་ར་ཡེ་ཐོག་གི་དེ་གི་གཟིགས་ནས་ཡིན་ན་ར་ཞིག་གི་སེམས་ཁོང་རིག་པར་བཏང་ནས་ཙི་གེ་ཟིག་མཐོར་ལྡིང་གི་ད་ཅིག་ལས་གསར་བ་ཡིན་ན་ཆོག་གི། དེ་གི་ཙི་གེ་ཟིག་ཅིག་གེ་ཟིག་འབད་བརྩོན་ཡེད་གོ་ནི་དེ་ཤ་ཀ་ཁྱོད་འདི་སྤྱིར་བཏང་དུ་རྒྱུད་དང་ཅིག་མི་མང་ཟིག་ག་དེ་ཅན་པོ་ཟིག་གེ་ཤེས་ག་ཅིག་ན་ཞིག་གི་ད་ཞིག་ཡག་གི་རེད་བསམ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། 快手，拥抱每一种生活。